ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བལ་ཡུལ་ནས་ཡིན་པ་ལྕམ་བ་སུན་དྷ་ར་བླ་མ་ལགས་དང་ལྷན་དུ། ཁོང་དེ་སྔ་ཕྱི་ལོ་1959་གོང་བོད་དུ་བཞུགས་ཡུན་རིང་གི་མྱོང་ཚོར་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ལྕམ་བ་སུན་དྷ་ར་བླ་མ་ལགས་ནི་དེ་སྔ་བོད་ནང་ཡོད་པའི་བལ་ཡུལ་གཞུང་ཚབ་ཁང་གི་གཞུང་ཚབ་པ་གཞོན་པ་སྐུ་ཞབས་བྷ་ཧ་དུར་ཁ་ཏྲི་ཆེ་ཏྲི་ལགས་ཀྱི་བུ་མོ་ཡིན་པ་དང་། ཁོ་མོ་ཕྱི་ལོ་1942་ལོར་ལྷ་སར་སྐྱེས་ཤིང་། མི་ལོ་12་ཙམ་རིང་ལྷ་སར་བཞུགས་མྱོང་ཡོད་རེད། ཨ་ནི་སྐབས་དེའི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་ཁོ་མོར་བོད་མིང་ལ་བསོད་ནམས་སྒྲོལ་མ་ཞེས་ཨ་ནི་གསོལ་སྩལ་གནང་འདུག། ཐོག་མར་གླེང་མོལ་འགོ་འཛུགས་མ་ཞུས་གོང་། དེ་སྔ་བོད་ནང་ཡོད་པའི་བལ་ཡུལ་གཞུང་ཚབ་ཁང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་གལ་འགངས་ཆེན་པོ་ཇི་ཙམ་ཅིག་ཡིན་མིན་ཐད་ལོ་རྒྱུས་ཉམས་ཞིབ་པ་ཀློ་ཌི་ཨར་པི་ལགས་སུ་བཅར་འདྲི་ཞུས་པ་ཞིག་གསན་རོགས། I think till 1956 there was no consulate general in Lhasa. ངའི་བསམ་པར་ཕྱི་ལོ་1956་བར་བོད་ནང་བལ་ཡུལ་གྱི་གཞུང་ཚབ་རང་མེད་ཀྱང་། དེའི་གོང་བལ་ཡུལ་གྱི་ཚོང་འབྲེལ་སྐུ་ཚབ་ཡོད་པ་རེད། དེ་བཞིན་འབྲུག་རྒྱལ་ཁབ་ཀྱི་ཚོང་འབྲེལ་སྐུ་ཚབ་ཀྱང་ཡོད། རྒྱ་ནག་གིས་རྒྱ་གར་ལ་གཞིགས་ཏེ་བལ་ཡུལ་ཚོང་འབྲེལ་སྐུ་ཚབ་དེ་གཞུང་ཚབ་ལ་ཁ་བསྒྱུར་བྱས་ཡོད་པ་རེད། དེ་གཙོ་བོ་རྒྱ་གར་ལ་དམིགས་ཏེ་བཟོས་པ་ཞིག་རེད། དེ་ལ་ཆབ་སྲིད་ཀྱི་གནད་འགག་ཡོད་རེད། བོད་ནང་བལ་ཡུལ་གཞུང་ཚབ་ཡོད་པ་དེས་བལ་ཡུལ་གྱི་ཚོང་པ་ཚོར་ལྟ་རྟོག་གནང་རྒྱུ་དང་། ཁོང་ཚོར་དཀའ་ངལ་འཕྲད་བཞིན་པ་རྣམས་བོད་གཞུང་ལ་སྙན་སེང་ཞུ་རྒྱུ་དེ་རེད། ཕྱི་ལོ་1951་བར་བོད་གཞུང་ལ་སྙན་སེང་ཞུས་ཡོད་ཀྱང་། དེའི་རྗེས་རྒྱ་ནག་ལ་སྙན་སེང་ཞུ་དགོས་བྱུང་ཡོད་པ་རེད། བསོད་ནམས་སྒྲོལ་མ་ལགས། ཐོག་མར་ང་ཚོར་དུས་ཚོད་བཏང་གནང་བ་དེ་ཐུགས་རྗེ་ཆེ། ནང་དེ་གང་ག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡོད་ལ། ཐོག་མར་ཨ་ནི་བསོད་ནམས་སྒྲོལ་མ་ལགས། ད་དེ་སྔ་ཕྱི་ལོ་1942་ལོ་ད་བོད་ནང་འཁྲུངས་ཤག། ཨ་ནི་ད་དེའི་སྐོར་ང་ཚོའི་ད་ཅིག་རླུང་འཕྲིན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ལ་ཅིག་གསུང་རོགས་བྱེད་དང་། སྐྱེས་ཡུལ་དེ་ང་ལྷ་ས་ལ་ཡིན་ལ། ལྷ་ས་ཡིན། ཕ་ཡུལ་དེ་བལ་ཡུལ། ཕ་ཡུལ་མ་ཡུལ་གཉིས་ཆ་བལ་ཡུལ་བྱས། ཨ་ནི་ངའི་པཱ་ལགས་ད་བོད་ལ་ཡ་ལས་ཚབ། བལ་ཡུལ་གཞུང་གི་ལས་ཚབ་གནང་ནས་ཁོ་རང་རྣམ་པ་ལྷ་ས་ཞུ་དེ་ཚ་རེད་པ། དེ་ནས་ངའི་ཨ་མ་ལགས་ཀྱི་པཱ་ལགས་དེ་ཡར་ཀླུང་དབང་ཕྱོགས་ཀྱི་ཤར་པ་ལ་རེད་པ། ད་ཚོང་བཅོལ་གནང་མཁན་རེད་པ། ཁོ་རང་རྣམ་པ། དེ་གནང་དུས་ངའི་ཨ་མ་ལགས་མཉམ་དུ་ཁྲིད་གནང་ནས། ཨ་མ་ལགས་དགུང་ལོ་17་18་ཕེབས་དུས། ཨ་ནི་ངའི་པཱ་ལགས་མཉམ་དུ་ཆང་ས་བསྐྱོན་འདུག་ཨ་ལ། དེ་ཆང་ས་བསྐྱོན་དེ་གནང་དུས་ཙ་ནས། ཨ་ནི་ང་གི་ལྷ་ས་སྐྱེས་རེད་པ། ལྷ་ས་སྐྱེས་བསྡད་དུས་ཨ་ནི་ང་ཞེ་དྲག་དྲན་སོང་མི་འདུག། ད་ང་ལོ་6་7་སྐུ་དུས་ཙ་ནས་ང་ཚོ་དེ་སྤུ་གུ་ག་རེ་ཞུ་དགོས་རེད། ད་ལྷ་ས་གཙུག་ལག་ཁང་ཁྲིད་ན་ཡང་། གནས་མཇལ་ཐེབས་དུས་གཙུག་ལག་ཁང་ཁྲིད་ན། ཨ་ནི་རྩེ་པོ་ཏ་ལ་ཁྲིད་ན། ཨ་ནི་ནོར་བུ་གླིང་ག་ཁྲིད་ན་ཡང་། དེའི་ནང་ག་རེ་ཞུ་དགོས་རེད། དུང་དཀར་དབང་ཕྱུག་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་ལྷ་དབྱར་གསོལ་སྐུ་དུས། ང་ཚོའི་བལ་ཡུལ་ནས། བལ་ཡུལ་གཞུང་ནས་འབུལ་ཚན་མཚམས་མཚམས་གླང་ཆེན་གྱི་ཆས། མཚམས་མཚམས་ཙན་དན་གྱི་པ་ཏུམ། མཚམས་མཚམས་ཙན་དན་གྱི་སྒོམ་ཆུ་ཡོད་རེད་པ། འདི་འབུལ་ཚན་ཕུལ་ག་ཐེབས་དུས་ཨ་ནི་ང་ཆུང་ཆུང་རེད་པ། ང་གཅིག་པོ་སོང་ཙང་པཱ་ལགས་ལ་སྦྱིན་པ་རྒྱག་མི་ཕྱིན། དེ་དུས་ང་ཁྲིད་ཐེབས་ཡོད་གོ་པ། ཐད་ནས་ང་མཉམ་དུ་ཁྲིད་དེ། ཨ་ནི་ང་རྒྱལ་བ་ཡིད་བཞིན་ནོར་བུ་ད་པཱ་ལགས་ཁོ་ན་ནོར་དམག་མི་དེ་གས་ཡོད་རེད་པ། དམག་མི་དང་དེ་གས་བྱས་ནས་ཨ་ནི་ས་ལམ་ཞུ་དགོས་རེད་པ། ས་ལམ་ཞུ་ན་དུས་ང་ཡིན་གཅིག་མིན་གཅིག་པཱ་ལགས་དང་མགྱོགས་མགྱོགས་ཕར་ཚུར་བལྟས་བྱས། ཨ་ནི་ཡིད་བཞིན་ནོར་བུ་ཨིན་དེ་ས་ལམ་ཞུས་བསྡད་ཀྱི་ཡོད། ང་དེ་དྲན་སོང་། དེ་དུས་ང་གདོང་ནག་པོ་ནག་པོ་ནག་པོ་ཡིན་ལ། སྐྱོ་སྐྱོ་པོ་ཅིག་ཡོད་ང། ཨ་ནི་ད་ཕྱི་ཚེས་22་ཉིན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་ཡ་གི་གོ་སྐབས་བྱུང་ཤག། ད་ང་ཚོས་ཤེས་རྟོགས་བྱུང་བ་ཞིག་པ་ཡིན་ན། ད་ལོ་70་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་གནང་གི་འདུག། ཨ་ནི་ད་དེ་རིང་མཇལ་ཁ་དེའི་སྐོར་ལ་ཁྱེད་རང་སྒེར་ལ་ཨ་ནི་ཚོར་བ་ག་འདྲས་བྱུང་ཡོད་མེད་ཅིག་གསུང་རོགས་བྱེད་དང་། ང་ལོ་11་ཙམ་ཡིན་དུས་ཡིན་པ་འདྲ་ལ། ལོ་11་སླེབས་དུས་ཨ་ནི་ངའི་སྤུན་ཀྱག་འོག་མ་དེ་གིས་རྒྱལ་བ་ཡིད་བཞིན་ནོར་བུ་མཇལ། དེ་བྱེད་དུས་ཙ་ནས་ལྷ་ས་ད་ང་རང་དྲན་གསོས་དེ་མཚམས་མཚམས་དྲན་གསོས། དེ་ནས་ད་ཡང་པོ་ང་དྲན་གསོས་མི་འདུག། རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཁ་ཞུས། ག་དུས་ཡིན་ནའི་དེ་ཚོ་འབུལ་ཚན་ཕུལ་ག་འགྲོ་དུས་པཱ་ལགས་མཉམ་དུ་ཕྱིན། ཨ་ནི་ནོར་བུ་གླིང་ག་སྡིངས་ཆ་སྒང་ལ་ཡ། སྡིངས་ཆ་སྒང་ལ་ཡ་སྤུ་གུ་བུ་མོ་འགྲོ་ཆོག་མ་རེད་པ། ང་ཡིན་གཅིག་མིན་གཅིག་པཱ་ལགས་ཕྱག་གསུམ་ན་ནི་ཁྲིད་གནང་རེད་པ། ཨ་ནི་ད་དུས་ཚོད་མཇལ་ཁ་རག་པ་ནས་བྱས། དེ་ནས་ལོ་11་སྐུ་དུས་ཙ་ནས་ཡང་ཚར་གཅིག་ཡིད་བཞིན་ནོར་བུ་མཇལ་ཁ་བྱུང་། དེ་ནས་ད་ལོ་70་ཐམ་པ་སླེབས་ནི། ད་ལོ་མཇལ་ཁ་གསོལ་རས་གནང་སོང་། ང་ག་དུས་ཡིན་ནའི་གཉིད་ཁུག་ངས་ ངས་ཅི་ཅི་མ་མ་ཀོ་ཡིད་བཞིན་ནོར་བུ་རྒྱལ། ཡིད་བཞིན་ནོར་བུ་ང་ག་འདི་ཐུགས་དྲན་མ་གསོས་ན་མིན་ན། ངའི་སེམས་ལ་ཨ་ནི་བསམ་པའི་ནང་ནས་ངས་ཡིད་བཞིན་ནོར་བུ་ག་རེ་ཞུ་དགོས་རེད། ང་རའི་སེམས་པའི་ནང་ནས་ཡིད་བཞིན་ནོར་བུ་ཐུགས་རྗེ་གཟིགས། ང་རའི་ག་རེ་ནོར་འཁྲུལ་བྱུང་ཡོད་ནའི་རེད། ཆག་ཡང་གསོལ་རས་གནང་རོགས་གནང་། ང་ཡིན་གཅིག་མིན་གཅིག་ང་མ་ཤི་གོང་ནས་རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཁ་ཅིག་རག་པ་ཤོག་ང་འདི་སྒོམ་བྱས་ཨ་ནི་ང་ཉལ་གི་ཡོད་ལ། ཨ་ནི་ད་ལོ་70་ཐམ་པ་སླེབས། ད་ལོ་ང་82་ཡིན་ལ། ལོ་82་སླེབས་ནས་ངའི་མི་ཐོག་བཞི། བུ་མོ། བུ་མོའི་བུ་མོ་དེ་ནས་བུ། མི་ཐོག་བཞི་ཁྲིད་ནས་ད་ང་ད་ལོ་འདུག་མཇལ་ཁ་བྱུང་། དེ་སོང་ཙང་མི་ལ་ག་རེ་ཞུ་དགོས་རེད། ད་ང་བོད་སྐད་ཏོག་ཙམ་ཏོག་ཙམ་བརྗེད་འགྲོ་བ་ཞིག་འདུག་ཨང་ལ། སོ་སོ་སེམས་ལ་ཡ་བླ་མ་དཀོན་མཆོག་བྱས་ནས་སྒོམ་ནས་དད་པ་བྱས་ན་བློ་ཁོག་བྱས་ནས། ག་རེ་ཞུ་ར་ར་ཚོ་ཧིན་དི་ལ་ཧིམ་མད་ནོ་ཧར་ནི་སིང་ཐུང་ལ་ཧིམ་མད་བྱས་ནས་དེ་ཞུ་རྒྱུ་བློ་ཁོག་བྱས་ན་བློ་ཁོག་ལ་ར་བ་སེམས་ལ་བློ་ཁོག་དེ་བྱས་ནས་དེ་བྱེད་དུས་ཙང་ན་གང་ག་འོ་འདུག་བྱེད་རྒྱུ་རག་གི། དེ་ང་ར་ཚེ་ཉི་མའི་སོ་དེ་ང་བསོད་ནམས་བསགས་བཞག་བསོད་ནམས་ད་ཚེ་ད་ནི་དེ་བྱས་ད་ང་སངས་རྒྱས་སོང་། ད་ང་ཤི་ནས་སློང་དགོས་མེད་ལ། ང་རྒྱལ་བ་ཡིད་བཞིན་ནོར་བུ་རྩ་བའི་བླ་མ། ཡང་ང་ཡི་བས་དེ་ཅིག་ཏུ་ང་ལ། ཁྱེད་རང་ཆུང་དུས་སྐབས་སུ་ད་བོད་ནང་ལོགས་ལ་ད་ཅིག་ག་དུས་ཚོད་བཏང་གནང་པ་དེ་ཚོ་ད་ལྟ་དྲན་གྱི་ཡོད་ན། ཡང་དེའི་སྐབས་སུ་ཡང་ད་བོད་ཕྲུག་རང་དང་ཅིག་ག་རྩེད་མོ་ལ་རོལ་བའི་གི་ཡང་དུས་ཚོད་དེ་ཚོ་དྲན་གནང་གི་ཡོད་ན་ང་ཚོ་ཅིག་གསུང་རོགས་བྱེད། ཨ་ནི་ང་སྤུ་གུ་སྐུ་དུས་ལྷ་ས་ད་ང་ཚོ་ཁྱད་མཚར་རེད། ང་ཚོ་དེ་རིང་ཁ་སང་སྤུ་གུ་ཚོ་ད་ང་ཚོ་འདི་བསམ་བློ་གཏོང་དུས་རྩེད་མོ་རྩེ་ག་འགྲོ་གི་རེད་པ་ལ། རྩེད་མོ་རྩེ་ག་འགྲོ་དུས་ཙ་ནས་རྩེད་མོ་རྩེ་ནི་དགེ་རྒན་ཡོད་མ་རེད། དག་པ། དག་པ་དམར་མོ་བཟོས། ཨ་ནི་དག་པ་གི་མགོ་བོ་བཟོས། དག་པ་རིལ་རིལ་བཟོས། བྱི་རུ་བཟོས། ཡང་དག་པ་རིང་པོ་དག་སི་དག་སི་བྱས། གཟི་བཟོས། ཨ་ནི་དག་པ་གི་འདི་བྱས། ཨ་ནི་ཕྲུ་གུ་བཟོ་ག་བྱས། ཡང་ལ་རེད་པ། ཕྲུ་གུ་བཟོས། ཕྲུ་གུ་བཟོས་འདི་བྱས། ད་སྤོ་ཏྲུ་གོ་རེད་ཡང་། ཡང་བོད་ལ་ཡ་ག་རེ་ཞུ་གི་རེད། གསང་བ་ཆེན་མོའི་སྐུ་ཟླ་དེ་ཚོ་ལྷ་ལྕམ་སྐུ་ཞབས་ཟེར་ནས་བཀའ་གནང་གི་རེད་པ་ལ། ལྷ་ལྕམ་སྐུ་ཞབས་ནི་མུ་ཏིག་སྤོ་ཏྲུ། མུ་ཏིག་སྤོ་ཏྲུ་མཆོད་པ། ཨ་ནི་དཀྱུས་མ་དེ་ཚོ་བྱི་རུའི་སྤོ་ཏྲུ་བྱས། ཨ་ནི་ང་ཚོ་སྤུ་གུ་ནི་སྤུ་གུ་རང་རེད་ལ། ཕྱིན་སྤུ་གུ་གྲོགས་མོ་ཚོ་ཁྲིད་བྱས་ཕྱིན། ལྕང་མ། ལྕང་མ་བཅད། ལྕང་མ་ལ་ཡོད་པ། ལྕང་མ་ཡང་ཟིལ་པ། མེ་ཏོག་ཤར་ནི་མེ་ཏོག་དེ་ཟས་ལ། མེ་ཏོག་ཟས། ཨ་ནི་དེ་བྱིས་པ་དེ་པགས་པ་བཤུས། པགས་པ་བཤུས་ནི་ད་ག་དེ་ཕྱིན་པ་རེད་པ་ལ། ཨ་ནི་རོགས་པ་གཅིག་གིས་ལག་པ་ཟིན་བཅུག་ཨ་ནི་རིལ་རིལ་བཟོས། ཨ་ནི་སྤོ་ཏྲུ་བཟོས་ནི་མུ་ཏིག་སྤོ་ཏྲུ་བཟོས། ཨ་ཧ་སྙིང་རྗེ་མོ་ག་འདི་ལོ། ཨ་ནི་མུ་ཏིག་སྤོ་ཏྲུ་བཟོས་དུས་བྱི་རུ། དེ་བཞི། བཞི་བྱས། དེ་གཉིས་བྱས། དེ་བཞི་བྱས། འོག་གཞུག་དེ་གཉིས་བཞག་ཨ་ནི་མུ་ཏིག་སྤོ་ཏྲུ་གོན། མགོ་ཅན་ཕྱུ་པ་གོན་ག་བྱས། ཨ་ནི་ལྷ་ལྕམ་སྐུ་ཞབས་བྱས་ལ་རེད་པ་ལ། བྱས་ང་ཚོ་ཨིན་དེ་རྩེད་མོ་རྩེ་གི་ཡོད་ལོ། ཨ་ནི་ཡང་འོག་ལ་ཡ་ད། ཏོག་ཙམ་ཆུང་ངུ་འདི་ཡོད་རེད་པ། དེ་ཚོ་ཡང་ད་ཨ་རི་ང་རང་ཚོ་བོད་ཡ་ཤི་ཞབས་ཕྱི་དང་ཅི་ཅི་མ་མ་ཀོ་ཀོ་ཞུ་ཡ་ཡོད་རེད་པ། ཁོ་ཚོ་སྤོ་ཏྲུ་དེ་ཡང་ལྕང་མ་སྔོན་པོ་གོ་རེ་བྱས། ཨ་ནི་ལན་ཚེ། ལན་ཚེ་ད་རྣམ་པ་ཚོས་མཁྱེན་གྱི་ཡོད་རྒྱུ་མ་རེད། ལན་ཚེ་ཟེར་ན་ད་ང་རང་ཚོ་ཡིན་ན་བུང་བའི་ཨོར་ཀིཌ། བུང་བའི་ཨོར་ཀིཌ་ཡིན་པ་འདྲ་འདུག་ག་ལ། སི་ལི་ལྗང་པ། སི་ལི་ལྗང་པ་འདི་བྱས་ནས་ཨ་ནི་ལྷ་མོ་ལྷས། ལྷ་མོ་ལྷས་བྱས། ཨ་ནི་འདི་ལན་ཚེ་བཟོས། ཨ་ནི་སྐྲ་ཤུགས་གཉིས་རྒྱག་པ་བྱས། ཡིན་གཅིག་མིན་གཅིག་སྤོ་ཏྲུ་དགུན་དུས་སྐྲ་གཉིས་ལྷག་པོ་རེད། ལན་ཚེ་བཟོས་ནི་འདི་ཁྱེད། དེ་ང་ཚོ་ཨིན་དེ་རྩེད་མོ་རྩེ་ནི་དེ། ཨ་ནི་ཡང་པ་རྩེད་མོ་རྩེ་ཨ་ནི་མི་འདུག་ལོ། ཨ་ནི་འཁྱག་པ་ཡོང་གི་རེད་པ་ལ། འཁྱག་པ། འཁྱག་པ་ད་དགུན་ཁ་དེ་བྱས་སོང་། འཁྱག་པ་སླེབས་སོང་། འཁྱག་པ་སྒང་ལ་ཡ་དེ་བྱས། སྤུ་གུ་བུ་ཚོ་རོགས་པ་ཡོད་ན་ང་ཚོ་ད་གདན་རྙིང་པ་དེ་འདྲས་དང་བོ་ར། བོ་ར་རྙིང་པ་དེ་འདྲས་ལ་ཡ་བསྡམས། ཨ་ནི་དེའི་འོག་ལ་ཡ་ཟེ་ག་ཤིང་ལེབ་ལེབ་དེ་འདྲས་ལ་ཡ་རྟ་ལ་ཡ་རྟའི་རྐང་པ་རྒྱབ་ཡག་གི་ཟེ་ག་ལ་འདུག་ག་ལ། འོ་འདི་ཟེ་ག་བཙུགས། ཨ་ནི་ང་ཚོ་དེ་འདུག་བསྡད། ཨ་ནི་ང་ཚོ་འཐེན་ནས་འཁྱག་ཤུད་རྒྱག་པ། ཨ་ནི་ཁྱེད་རང་ཚོ་སྤུ་གུ་བུ་ཚོ་གཅིག་པོ་ ཇུ་ཏ་གོན་ནི་འདི་འཁྲབ་ཤུགས་ཀྱང་ང་ཚོའི་དེ་ཅིག་ང་ཚོའི་ཏིང་ཀའི་ནང་ལ་ཡ་ཟས་ཁ་བཞི་གསུམ་བཙུགས་ནས་ང་ཚོའི་སྐྱོགས་ཤང་ལུས་རྗེས་ཨི་ས་ཅན་འགྲོ་གི་ཡོད་ལ། ཕར་ཚུར་ཕྱིན་ཕྱིན་མེད་པ་ད་སྤྱང་ཀུ་ད་སྤྱང་ཀུ་ད་སྤྱང་ཀུ་རེད་ད་ལ། ག་རེ་ཟེར་ན་ཆུ་ལ་ཤས་འཁྱག་པ་སྤྲོ་པོ་ལ་ཡོང་གི་རེད་པ་ལ། ཡང་མར་ལྡིང་གི་རེད་པ་ལ། ཨ་ནི་རྡོ་ལེན། རྡོ་དེ་གཞུས་ཅིག་གཞུས་སོང་ན་རྡོ་དེ་ག་པར་ལྡིང་གི་འདུག་དེ་ལྡིང་སོང་ན་དེ་མ་ཕྱིན་བྱས། དེ་མ་ཕྱིན་མ་འོང་ཆོག་ལ། ཨ་ནི་རྩེད་མོ་འོ་དུ་རྩེད་མོ་རྩེ་བསྡད་ཀྱི་ཡོད་རེད་ང་ཚོ་མཉམ་པ། ང་ཚོས་ཡང་ཤེས་རྟོགས་བྱུང་བ་གཞན་པ་གཅིག་དེ་ཁྱེད་རང་གིས་ད་ཕ་དམ་པ་བོད་ལ་ལོ་17་བཞུགས་ཤག་ད་ལོ་17་རྗེས་ལ་ཨ་ནི་ཕྱིས་སུ་བལ་ཡུལ་རང་ལ་ཡང་ཕྱིར་ལོག་གནང་ཡོད་ན་ག་འདྲས་ཡིན་ན་དེའི་སྐོར་གསུང་རོགས་བྱེད་ད། བལ་ཡུལ་གཞུང་ནས་ད་བལ་ཡུལ་གཞུང་དགུང་ལོ་60་ཐམ་པ་ཕེབས་ན་ཨ་ནི་ཨཕ་ཊར་རི་ཊ་ཡར་གསུང་གི་འདུག་ག་ལ། རི་ཊ་ཡར་གནང་བ་རེད་པ་ལ། ཨ་ནི་ང་ཚོ་ཚུར་ལོག་ཡོང་བ་རེད་པ་ལ། ཚུར་ལོག་ཡོང་བྱེད་དུས་ཨ་ནི་བར་ལམ་ནི་ད་ལྟས་ཚོ་རྒྱལ་དབང་བར་ཆད་ཞུ་ང་ཚོ་བོད་ལ་ཡ་སྨན་བཅོས་ཡག་པོ་བྱེད་ཡ་མ་བྱུང་བ་བྱས་ལ། ཨ་ནི་ངའི་པཱ་ལགས་ཞེ་དྲག་ཆོས་པ་རེད། ཆུ་ཆང་མཆོད་ཀྱི་མ་རེད། ཞེ་དྲག་མཆོད་ཀྱི་མ་རེད། རང་ཚོ་ལོ་གསར་སྐུ་དུས་རྟེན་འབྲེལ་ལ་ཡ་ཆུ་ཆང་འདི་འདྲའི་ཕྱེ་མར་དང་འདི་འདྲའི་ནང་ནས་ཕུད་གཏོར་གནང་བ་མ་གཞི་ཁྱོན་ནས་མཆོད་མ་རེད། ད་ཞེ་དྲག་དེ་ཆོས་ཞེ་དྲག་ཞེ་དྲག་ཆོས་པ་དེ་ཞུ་གོ། ཤག་སི་མ་ད་ང་ཚོ་ལོག་ཡོང་བ་རེད་པ་ལ། ལོག་ཡོང་དུས་ཤག་སི་མ་སླེབས་དུས་ཙ་ནས་དེ་སྨན་ཁང་ལ་པཱ་ལགས་སྒོ་རུ་སྐུ་མཉེ་བ་བྱུང་སོང་ང་ལ། ཨ་ནི་ཕྱི་པའི་སྒང་ལ་ཉལ་གཅིག་གཉིས་དེ་ཤག་རྒྱབ་ལོགས་གཉིས་ཤག་ཨ་ནི་འདི་ཨ་ཚ་ཚ་ཚབ་ཤ་རྒྱག་གི་ཨ་ཚ་ཚ་ཚབ་ཤ་རྒྱག་གི་སུ་ད་ག་རེ་ཚབ་ཤ་རྒྱག་གི་བ་ཧ་མ་བྱས་ལ། ཞུ་གོ་བྱེད་དུས་ཙ་ནས་པཱ་ལགས་ལ་ཀེན་སར། ཀེན་སར་ན་འདུག་ཨ། དེ་ཀེན་སར་དེ་ཨ་མ་ཤེས། དེ་འདུག་ཨ་ལ་དེ་གསོད་འགྲོ་གི་དེ། དེ་གའི་གང་ག་ཕྱི་དང་ལོག་ཤག་ཨ་ནི་ཞལ་ལག་ཡག་པོ་ཅིག་མཆོད་མ་ཐུབ་བྱས། ཨ་ནི་དེ་ཟི་གི་ཅིག་གི་ནང་ལ་ཡ་ཤག་སི་མ་ཉི་མ་20་ཐམ་པ། ཤག་སི་མ་སྨན་ཁང་བསྡད་བསྡད་བསྡད། ཨ་ནི་དེ་ནས་ག་ལེ་ག་ལེ་ལ་དེ་ཨམ་ཆི་གཉན་སྨན་ལ་ཡོད་རེད་པ། གཉན་སྨན་གསོལ་རས་གནང་ནས་ཨ་ནི་དེ་གཉན་སྨན་མཆོད། ཨ་ནི་མངལ་ཁུར་ཁུར། གཉན་སྨན་མཆོད། མངལ་ཁུར་ཁུར་ནས་ཨ་ནི་དར་ཇི་ལིང་ངའི་ཨ་ནེ་ལགས། ད་པཱ་ལགས་ཀྱི་སྐུ་མཆེད་འོ་མ་ཆུང་ཤོས་དེ་ཨ་ནེ་ལགས་དར་ཇི་ལིང་ལ་བཞུགས་གདན་བཅར་བ་རེད། ཨ་ནི་ཨ་ནེ་ལགས་རྩ་ལ་ཕྱིན། ཨ་ནི་ཕ་གིར་སླེབས་པ་ད་སྨན་ཁང་ཁར་སང་ལ་ཡ། དེ་བྱེད་དུས་ཙ་ནས་བི་ཌིའོ་ཨེགས་རེ་ལ་འདུག་ཨང་དེ་དུས་མ་གཞི་ཨ་ནི་ཧ་མ་གོ་བ་བྱས། ཟླ་བ་8་པའི་ནང་ལ་ཡ་རང་ཚོ་བོད་པའི་ཟླ་བ་8་པའི་ནང་ལ་དར་ཇི་ལིང་སླེབས་པ་རེད། ཟླ་བ་9་པ་10་པ། བྱེད་དུས་11་པའི་ནང་ལ་ཡ་ཨ་ནི་དེ་དུས་པཱ་ལགས་གཤེགས་པ་རེད། པཱ་ལགས་གཤེགས་དུས་ངས་ཞལ་རས་མཇལ་ཡ་མ་བྱུང་། ང་ཡང་ཚགས་པར་སྔོན་ཆད་ལ་ཨ་ནེ་ལགས་ཀྱི་ཨ་ཅག་ལགས་ཀྱི་ནང་ལ་ཡ་ཕྱིན་ཏེ་མཇལ་ཡ་མ་བྱུང་བྱས། ཨ་ནི་དེ་ནས་ཕར་བྱས་ཚུར་བྱས་ཨ་ནི་ང་ཚོ་དེ་ཚོ་དར་ཇི་ལིང་དང་ཀ་ལིམ་པུང་ལ་ཡ་ཟླ་བ་ལོ་5་ལས་སོང་། དེ་ནས་ཚུར་བལ་ཡུལ་ལ་ཡོང་། ཨ་ནི་བལ་ཡུལ་ལ་ཡོང་བྱེད་དུས་ཙ་ནས་ལོ་2་ཀྱི་གཞུག་གུ་ཨ་ནི་བུ་མོ་ཚོའི་པཱ་ལགས་མཉམ་དུ་ད་དཔལ་འཁོར་བཀོད་པ་རེད་པ་ལ། ས་སང་ཆང་ས་བརྒྱབ། ཨ་ནི་སྤུ་གུ་གཉིས་བུ་དང་བུ་མོ་བྱས་གང་བྱས་ད་ང་བུ་གསུམ་དང་བུ་མོ་གཉིས་ལ་ཡོད་ལ། དེ་བྱས་ཨ་ནི་དེ་ནས་བུ་བྱས་ཁོ་རང་གི་དཀའ་ལས་སྐྱོན་འདི་ན་ང་ཚོའི་ད་ག་རེ་ཞུ་དགོས་རེད། བལྟས་ཚེ་ང་རང་ཚོ་བོད་ཀྱི་ཆུ་འདི་འཐུང་བ་འདི་ཡིན་ན་འདྲ། བཟའ་ཚང་གི་གཅིག་པོ་དཀའ་ལས་སྐྱོན་འདི་ཟ་གི་མ་རེད། ང་རང་ཚོས་གཅིག་བྱས་ཐུབ་ན་ལས་ཀ་བྱེད་དགོས་རེད་ཟེར་གྱི་ང་རང་ལ་བལྟས་ཚེ་ག་རེ་ཞུ་དགོས་རེད། ད་བློ་ཁོག་ཞུ་དགོས་རེད། ག་རེ་ཞུ་དགོས་རེད་ལོ། འདི་བྱས་བྱེད་དུས་ཨ་ནི་ཧ་རུ་བ་རུ་བྱས་ནི་གང་ག་བྱས། ཨ་ནི་ཁོ་རང་ཡི་པུ་ལིས་ཀྱི་ད་དཔོན་པོ་ལྟེ་བ་པོ་དོ་གནང་སོང་། IGP ཆགས་ན་ནི། ཨ་ནི་ད་ཁོ་རང་འདི་གའི་རི་ཊ་ཡར་གནང་ཚར་ནི་ཡང་བུ་བུ་ཡོད་རེད་པ་ལ། བུ་བུ་གི་དེ་ལས་ཕྱག་ལས་གནང་། ཁོ་རང་གཙུག་ལག་བྱས་ཁོ་རང་སྐུ་གཟུགས་ཐང་པོ་དཔེ་ཡོད། ཨ་ནི་ང་རང་ཚོ་བོད་པ་ལས་རྩ་ཆེན་པོ་ཞེ་དྲག་གནང་། དེ་ན་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་མོལ་ངས་ག་དུས་ཡིན་ནའི་རྒྱལ་བ་ཡིད་བཞིན་ནོར་བུའི་མཚན་ཕུལ། དེ་ན་ནི་ཁོ་རང་ལས་དཔེ་དེ་ན་ནི་ག་རེ་ཞུ་དགོས་རེད། ཁོ་རང་ཡང་ལྷ་སར་ཕེབས་པའི་བཟོ་འདྲ་ཅིག་གནང་གི་འདུག་ང་ལ། ཨ་ནི་ང་ཡ་ནེ་པ་ལི་བཀའ་མོལ་ལ་ཡ་ཁྱེད་རང་གི་སྐད་ཆ་རྒྱལ་བ་ཡིད་བཞིན་ནོར་བུ་དང་ལྷ་སའི་སྐད་ཆ་བཤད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 ་པ་དེ་ང་ཡི་དཔེ་ལྷ་སར་སླེབས་སོང་ཨ་བསམ་ས་རེད། ང་ཡི་ལྷ་ས་ཅིག་འགྲོ་དགོས་རེད་ད་ཟེར་གསུང་གི་ཡོད། ཨ་ནི་གཞུག་གུ་དར་ཇི་ལིང་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ ཆིབས་བསྒྱུར་གནང་འདུག་ཨ་ལ། ཟླ་བ་ཡིད་བཞིན་ནོར་བུ་འབྲས་ལྗོངས་ལ་ཆིབས་བསྒྱུར་གནང་དུས་ཡང་ཕ་གི་གདོང་དཀར་དབུ་འཛིན་ནས་དེ་གནང་དུས་ས་ནས་ཚུར་ཞལ་སྐྱོར་གནང་ནས་ཡང་ཚུར་ཆིབས་བསྒྱུར་གནང་འདུག་ཨ་ལ། རྡོ་རྗེ་གླིང་། རྡོ་རྗེ་གླིང་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་ངས་ད་ཟླ་བ་ཞུ་གི་རེད་པ་ལ། འུ་ཚོ་པཱ་ལགས་དང་ངའི་སྤུན་ཀྱག་འོག་མ་བྱས། ངའི་བུ་རྒན་པ་བྱས། མནའ་མ་བྱས། ཁོང་བཞི་པོ་འདི་ག་དེ་མཇལ་ཁ་རག་ཤག་ཡག་ཤག་ང་གཅིག་པོ་མ་རག་པ་རེད། ཨ་ནི་ང་སེམས་པ་སྐྱོ། ང་ག་དུས་ཡིན་ནའི་ཉལ་དུས་ཐུགས་རྗེ་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་ང་གསུང་ཅིག་གནང་རོགས་གནང་། ཉི་མ་གཅིག་ང་མ་ཤི་གོང་ནས་གསུང་ཅིག་གནང་རོགས་གནང་ཞུས་ནས་ད་ལྟ་ལོ་རག་སོང་། ད་ཁྱེད་རང་བོད་ནང་ལོགས་ལ་ད་ལོ་12་ལྷག་ཏུ་བཞུགས་ཡོད་རེད། དེ་ད་བོད་ས་དམར་ཤོག་གོང་ལ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་བོད་མི་རྣམས་ད་སྐྱབས་བཅོལ་བ་ཆགས་བྱས་འཛམ་བུ་གླིང་གི་ཡུལ་གྲུ་གང་སར་དུ་ཁྱབ་བསྡད་ཡོད་རེད། ཨ་ནི་ཁྱེད་རང་སྒེར་གྱི་ངོས་ནས་ད་བོད་མི་ཚོ་ལ་དམིགས་བསལ་སེམས་ཚོར་འདྲ་གསུང་ཡ་ཡོད་ན། ད་ང་ཡང་པོ་ཡེ་ཞུ་ཡ་མེད། ང་རང་ཚོ་རྒྱ་གར་ལུང་པར་བཞུགས་པའི་བོད་པ། བལ་ཡུལ་ལུང་པར་བཞུགས་པའི་བོད་པ། ཕྱི་རྒྱལ་ལ་བཞུགས་པའི་བོད་པ་ཚང་མ་ལོག་གི་བླ་མ་དཀོན་མཆོག་མཁྱེན་གྱི་ཕྱག་ལས་གནང་རོགས་གནང་། རྒྱལ་བ་ཡིད་བཞིན་ནོར་བུ་སྒོམ་རོགས་གནང་། སྤྱན་རས་གཟིགས་སྒོམ་རོགས་གནང་། ཐུགས་སེམས་དྲག་པོ་གནང་རོགས་གནང་། སོ་སོ་སྐུ་གཟུགས་ཐང་པོ་བྱས། སོ་སོ་སྐུ་གཟུགས་ཡག་པོ་ཡོད་ན་ཨ་ནི་ཕྱག་ལས་ག་རེ་གནང་དགོས་འདུག་ནས་ཡིད་མ་དུ་ཡོང་གི་འདུག་ག་ལ། བློ་ཁོག་དུ་ཡོང་གི་འདུག་ག་ལ། ད་ང་ན་གི་ང་ག་རེ་བྱེད་དགོས་རེད། འདི་བྱས་ན་ཡོང་མི་འདུག་ཕར་འདི་བྱས་ཚུར་བྱས་སོ་སོ་གཉིད་བྱས་བསྡད་ན་སུས་སྙིང་རྗེ་གཟིགས་ཀྱི་རེད། སུ་གཅིག་གིས་གཟིགས་མ་རེད། ངའི་སེམས་ལ། ངའི་སེམས་ལ་འདི་བསམ། ང་ཚོ་ག་ཚད་མེད་ཟེར་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ཀྱི་ཆུ་འཐུང་བ་ལ་རེད་པ་ལ། འདི་སོང་ཙང་འདི་ང་རང་ཚོ་བསོད་ནམས་བསགས་པའི་མི་རེད། ཁོག་པ་ན་རོགས་ན་གང་ག་ལོག་གི་ཧ་འུ་བཟའ་ཚང་སྤུ་གུ་ནང་མི་གང་ག་ལོག་ཧ་འུ་བྱས་ནས་སེམས་པ་སྤྲོ་པོ་བྱས་ནས་སྨོན་ལམ་བསྐྱོན་ནས་བཞུགས་ན། སོ་སོ་ཕུགས་ལ་ཡ་ཡག་པོ་ཡོང་གི། བྱས་ཡ་ཡོང་གི། ད་ང་ལོ་70་ཐམ་པ་སླེབས་ནས་རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཁ་ང་རག་ཡ་གི། ངའི་བློ་ཁོག་ཞུ་གི་རེད། ག་རེ་ཞུ་གི་རེད། ང་མཇལ་ཡ་རག་སོང་། ང་ལ་འདི་ནང་བཞིན་མཇལ་ཡ་འདུག་ལ། མཇལ་ཁ་རག་གི་ལ། ཨ་ནི་ཁྱེད་རང་དེའི་སྔོན་ལ་ང་ཚོ་ལ་འདི་གསུངས་མྱོང་། ཨ་ནི་ཁྱེད་རང་ཅག་ཆུང་དུས་སྐབས་སུ་ཨ་ནི་བོད་ཀྱི་ད་ཅིག་ཟས་རིགས་དེ་ཚོ་ལ་ཅིག་ད་ལྟའི་དཔེར་ན་ཅིག་དྲན་ཡོང་གི་འདུག་ཟེར་བ། ད་ནང་བཞིན་གྱི་ཡང་བོད་ནང་ལོགས་ད་དུས་ཆེན་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དུས་ཆེན་དེ་ཚོ་སྲུང་བརྩི་གནང་བ་དེ་ཚོ་ད་ལྟ་དྲན་གྱི་ཡོད་ན། ད་ངས་ལྷ་སའི་ང་རང་ལོ་11་བར་དུ་ཡོད་པའི་སྒྲུང་ཞུ་གི་ཡིན། ད་སྒྲུང་རེད་པ་ལ། སྤུ་གུ་ཚོ། དེ་རིང་ཁ་སང་སྤུ་གུ་ཚོ་ད་བསོད་བདེ་ཆེན་པོ་རེད་ལོ། ག་རེ་རྩེད་མོ་རྩེ་ཡ་ག་རེ་དགོས་ཟེར་ནས་ཡོང་གི། ག་རེ་ཟ་གི་ཡིན་ཟེར་ནས་ཡོང་གི། ད་ང་ཚོ་ལྷ་ས་སྤུ་གུ་དུས་ཟེར་ན་ད་ངས་དང་པོ་དེ་ཨ་ཙི་ང་ཅི་ལས་ཉུང་མ་ལ་བུ། མཁྱེན་གྱི་ཡོད་པས། ཉུང་མ་ལ་བུ། ཉུང་མ་ལ་བུ་ང་མ་ཡོད་རེད་པ། ང་ཚོ་རྔན་པ་ཉུང་མ་ལ་བུ་པགས་པ་བཤུས། ད་ཟླ་བ་ད་ལྟ་བོད་པའི་ཟླ་བ་ལྔ་པ་མ་རེད་པས། ཟླ་བ་ལྔ་པ་རེད་པ། ཟླ་བ་ལྔ་པའི་ནང་ལ་ད་གང་ག་ལ་འཇབ་ནི་ཆེ་སང་བྱས་ནི་གླིང་ག་ཏང་ག་ཕྱིན་ཇ་ཡོ་རྒྱབ། ཨ་མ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 ་དེ་པ་གཞུང་གི་སྐུ་དྲག་ཚོང་པ་ཉམ་ཆུང་ང་ག་གླིང་ག་ཏང་ག་འགྲོ་གི་རེད། ཟླ་བ་གཅིག་ཏག་ཏག་ལའོ། ཨ་ནི་སྒྲ་སྙན་བཏང་ན་ངས་སྒྲ་སྙན་བཏང་གནང་གི་རེད། གསུང་བཤད་གནང་ངས་གསུང་བཤད་གནང་གི་རེད། ཞ་རུ་སྐྱོན་ངས་ཞ་རུ་སྐྱོན་གི་རེད། ཡ་དེ་དུས་བསྟན་པ་དར་བ་རེད་པ་ལ། ཀ་ཀ་ཨ་ནི་ཟླ་བ་ལྔ་པ་ཟླ་བ་དྲུག་པའི་ནང་ལ་ཡ་དྲུག་པ་ཚེས་བཞི། དེ་བཞིན་ན་དྲུག་པ་ཚེས་བཞི་ལ་ཡ་ང་ཚོ་སེ་ར་དགོན་པ། འབྲས་སྤུངས་དགོན་པ། དགའ་ལྡན་དགོན་པ། གང་ག་གླིང་སྐོར་ལ་འགྲོ་ཡ་ཡོད་རེད་ལ། གླིང་སྐོར་གཙུག་ལག་ཁང་མཆོད་ཁང་ག་པ་ག་པ་འགྲོ་དགོས་ཀྱི་འདུག་གང་ག་ལོ་ཨ་ནི་ཨ་ཙི། བུད་མེད་ཚོ་གའུ་ཡོད་པ་ཚོ་གའུ་བཏགས་གནང་གི་རེད། མེད་པ་ཚོས་ཨ་ལས་བྱུ་རུ་ཕྲེང་བ་ཅིག་མེད་ནས་བཏགས་ནས་ན་བཟའ་དེ་ཚོ་མཆོད་དེ་ན་ནི་ད་གླིང་ག་དང་ག་ཐད་དེ་དུས་ས་ནས་ཨ་ནི་ད་ལྟ་སེའུ་ཡོང་ང་། སེའུ་མཁྱེན་གྱི་ཡོད་པས། ཅེ་རི། ཅེ་རི་ཅེ་རི། ཅེ་རི་ཅེ་རི་ཀྱ། ཅེ་རི་དང་གུ་སེའུ། སེའུ་དམར་མོ་སེའུ་ཡོད་རེད། ལའོ། ཨ་ནི་སེ་འབྲུ། སེ་འབྲུ་མཁྱེན་གྱི་ཡོད་པས། ཨོ། སེ་འབྲུ་སེའུ་ད་ལྟ་ཨ་ཙི་ལྷ་ས་འདི་རལ་པ་ཀྲུག་ཀྲུག་ཅན་སྐྱེས་ཡོད་ཀྱི་རེད་ལ། ཨ་ནི་དེ་ཚོ་ཟ་གི་ཟ་གི་ནང་ལ་སྐོར་རྒྱག་གི་རྒྱག་གི་ནང་ལ་ཕྱིན་ག་འདྲ་སྐྱིད་པོ། བསྟན་པ་དར་བ་རེད་པ། འདི་དྲན་གསོས་ཀྱི་ང་ཨ་ནི་ཟླ་བ་བདུན་པའི་ནང་ལ་ཡ། ཡིད་བཞིན་ནོར་བུའི་འཁྲུངས་ལྷ་ཡར་གསོལ་རེད་པ། ཡིད་བཞིན་ནོར་བུའི་འཁྲུངས་ལྷ་ཡར་གསོལ་ཨ་ནི་སྡིངས་ཆའི་སྒང་ལ་ཡ་ཨ་ཅེ་ལྷ་མོ་འཁྲབ་མཁན་ཡོད་རེད། ཨ་ནི་རྒྱལ་པོ་དྲི་མེད་ཀུན་ལྡན་གྱི་གཞས་རྣམ་ཐར་བཏང་ན་དེ་ཚོ་གང་ག་ལ་འོང་ལ། དེ་ཚོ་ཨ་ནི་ང་ཚོ་བལ་ཡུལ་ལ་ཡ་ག་རེ་ཟེར་བལ་ཡུལ་ནས་འཐེན་མཁན་དང་རྒྱ་གར་ངོས་ཕྱོགས་ཀྱི་འཐེན་མཁན་གྱི་ས་ཉན་ན་ཇོ་ཡོ་གྱོན་ནི། ད་གཞུང་ལོགས་ཀ་ལོགས་ཀ་རེད་པ། བྱས་ནས་ང་ཚོ་ལྟད་མོ་ལྟ་ག་ཕྱིན་འདི་བྱས་མྱོང་། ཨ་ནི་འདི་ཚར་བ་དང་ཡང་ཞོ་སྟོན། ཞོ་སྟོན་སྐུ་དུས་རེད་ལ། ད་ཟླ་བ་བདུན་པའི་ནང་ལ་ཡིན་གྱི་རེད། འདི་ངས་བལྟས་ཚོ་ད་ང་དྲན་གསོས་མི་འདུག་རྟ་ཞོན་ནི་རྟ་རྒྱུག་རྟ་རྒྱུག་རྟ་རྒྱུག་བྱས་ཏེ་རྗེས་ཁྲིད་དེ་རྟ་རྒྱུག་བྱེད་དུས་ཙ་ནས། སྒོར་སྒོར་ཞོན་གྱི་འདུག་ཨ་ལ། ཨ་ནི་དེ་ནས་རྟ་ནས་དོན་བྱས་སྐྱོ་གོ་སྐྱོ་གོ་དེ་མེ་མདའ་ཏག་སེ་ཕ་གིར་མེ་མདའ་བརྒྱབ་ས་ད་སྐྱོ་གོ་སྐྱོ་གོ་ཉར་མདའ་བཏོན་ནས་མདའ་བརྒྱབ། ཨ་ནི་རྩེ་དེ་སླེབས་དུས་ཙ་ནས་སོ་དེ་ལ་ཡ་དེ་ག་རེ་ཞུ་གི་རེད། ཁ་བཏགས་བཞག་ཡོད་རེད་པ། ཁ་བཏགས་ཆ་ཤས་ཟིག་རེད་མི། བྱས་ནས་ང་ཚོ་ལྟད་མོ་ལྟ་ག་འདུག་སེ་འགྲོ་གི་ཡོད། ད་ང་ཚོ་ལྟད་མོ་ཆེ་ཤོས་དེ་ལ་ང་ཚོ་ཡང་པ་དེ་འདྲ་བའི་སི་ཀོབ་ལྟ་ཡ་ནི་ཡོད་མ་རེད། དགེ་རྒན་ཡོད་མ་རེད་པ་ལྷ་ས། ཨ་ནི་དེ་དུས་ད་དཔེ། ད་འདི་འདྲ་ཕྱིན་འདི་བྱས་ཟླ་བ་བདུན་པ་ཟླ་བ་བརྒྱད་པའི་ནང་ལ་ཡ་ནེ་པ་ལི་གི་ལོ་གསར་ཧ་ལ་བུ། ཧ་ལ་བུ་ཟེར་བྱས་ནི་བོད་ལ་ཡ་ལོ་བུ་དམར་མོ། ལོ་བུ་དམར་མོ་ད་ག་ཙམ་ཡོད་རེད་ད་ལ། རིང་པོ་ད་ག་ཙམ་བྱས་ལོ་མ་བྱས་ང་ལས་རིང་ཙམ་ཡོང་གི་ཡོད། ཨ་ནི་དེ་ཡ་གདོང་ལ་གི་བདུད་ཨ་ཐུང་རྒྱལ་པོའི་སྐུ་གཟུགས་འདུག་ཨ་ལ། སྐུ་གཟུགས། ཨ་ནི་ཐ་ཀ་ལི་བྱས་ང་རང་ཚོའི་པཱ་ལགས་ངའི་པཱ་ལགས་བྱས་ངའི་པཱ་ལགས་ཀྱི་སྒང་གི་དཔོན་པོ་བྱས་ཨ་ནི་མི་མི་བྱས་ནི་སྒང་བར་སྐོར་སྐོར་སྐྱོད་ག་ཐད་ལོན། བར་སྐོར་སྐོར་སྐྱོད་ག་ཐད་ཨ་ནི་དུས་དུས་བོད་པ་ཚོ་སྒང་གི་ད་བལ་པོའི་ལོ་གསར་རེད་ཨ་ལོ་བུ་རེད་ཨ་ལོ་བུ་ཨ་ལོ་བུ་ཟེར་ནི་སྒང་ག་ལ་ལྟད་མོ་ལྟ་ག་ཕེབས་རེད། ཨ་ནི་དེའི་གཞུག་གུ་ཉི་མ་15འི་ཉིན་མོ་དེ། ཨ་ནི་དི་ཝ་ལི་དེ་དི་ཝ་ལི་རེད་པ། ང་རང་ཚོ་བོད་པའི་ཞི་མིའི་ལོ་གསར་གསུང་གི་རེད། ཨ་ནི་ཞི་མིའི་ལོ་གསར་གོ་དུས་ཙ་ནས་ཨ་ནི་སོ་སོའི་སྤུན་ཀྱག་ལ་ཡ་བའི་ཊི་ཀ་བཅུག་ཡ། ད་ང་ཚོ་བལ་ཡུལ་ནས་ཕེབས་མཁན་ཚོ་དུས་ཆེན་དེ་ཡ་བྱས། ད་ཅི་གོང་ལ་ཡང་ང་ཚོ་ཟུར་དུ་བཀའ་མོལ་བྱུང་པའི་སྐབས་སུ་ཁྱེད་རང་འདི་གསུངས་སོང་། ཁྱེད་རང་ད་བོད་ལ་དེ་སྔ་ཡོད་པའི་སྐབས་སུ་ད་རླངས་འཁོར་ཟེར་བ་རེད་བ། ང་ཚོ་བོད་སྐད་ནང་ད་རྒྱ་གར་ཚིག་ཡིན་པས་ན་ག་རི་ཟེར་གྱི་འདུག་བ། ད་དེ་ཐོག་མར་མཇལ་བའི་སྐབས་སུ་ཁྱེད་རང་ལ་ཡ་མཚན་ཞེ་པོ་ཅིག་བྱུང་འདུག་བ། དེའི་སྐོར་ཅིག་གསུངས་གནང་དང་། བདེ་སྐྱིད་གླིང་ག་འགྲོ་སྨན་ཁང་ལ་འགྲོ་དུས་ནོར་བུ་གླིང་ག་དང་པོ་ཏ་ལ་ཕོ་བྲང་གི་དཀྱིལ་དེ་ཡོད་རེད། ཨ་ནི་ང་རང་ཚོ་དེ་ཡོད་རེད་པ། གཡུ་ཐོག་ཟམ་པ། གཡུ་ཐོག་ཟམ་པ་ནང་ནས་དོན་གཡུ་ཐོག་ཟམ་པ་ལམ་ཁ་དེ་འགྲོ་གི་འགྲོ་གི་ན་ཕར་ཚུར་དེ་ནས་ནག་པོ་ཆེན་པོ་གླང་གཅིག་གི་སོ་ར་གཅིག་བོག་བོག་བོག་ཅིག་ཡོང་གི་འདུག་ད་དེ་ཡོང་དེ་ག་རེ་ཡོང་པ་རེད་ཟེར། ཨ་མ་ལགས་ཡིན་པས། ཨ་མ་ལགས་ཀྱིས་ག་རེ་རེད། ག་རེ་མོ་ཊ་རེད། མོ་ཊ་ག་རེ་མོ་ཊ་རེད། ང་ཞེ་ཐག་ཆོད། དེ་ནས་གཡུ་ཐོག་ཟམ་པ་དེ་ནས་མར་བབས་ཚེ་ད་ཨ་མ་ལགས་ནི་ཞེད། ད་ངའི་ཨ་མ་ལགས་ཤི་སོང་། ད་ངའི་ཨ་མ་ལགས་ཤི་སོང་ཟེར། ང་དངངས་སྐྲག་ངུས། ཨ་མ་ལགས་ཞུ་མི་ག་རེ་ནི་མི་སོ་སོ་ལམ་ཁ་ཕྱིན། ང་ནི་ཨ་ཙི་ད་ག་རེ་མཐོང་ན་བསམ་མོ། ད་འདི་ག་རེ་ཞུ་གི་རེད། ད་ང་ཚོ་དཔེ་འདི་དུས་ལྐུགས་པ་ལྐུགས་པ་ལྐུགས་མ་ལར་བ་ག་རེ་མཐོང་ན། ཨ་ནི་ཞུ་གོ་ཨ་མ་ལགས་རྒྱ་གར་ལ་ཕྱིན་ན་ཕྱི་རྒྱལ་ལ་ཕྱིན་ན་འཁོར་ལོ་རེད། ཨ་མ་དེ་མི་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཕེབས་འགྲོ་རེད་དེ། དེ་ཡ་མོ་ཊར་ཟེར་གི་རེད། མོ་ཊར། ད་མོ་ཊར་ཡིན་ནའི་རེད། ག་རེ་ཡིན་ནའི་རེད། ངའི་ཨ་མ་ལགས་ཤི་སོང་ཟེར་ང་ནི་འཕག་འཚག་རྒྱག་གི་རེད། ད་ཅི་ཁྱེད་རང་གིས་ང་ཚོ་ལ་ད་དེ་སྔ་ཁྱེད་རང་བོད་ནང་ཡོད་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་14ལ་ཕེབས་པའི་སྐུ་པར་ཅིག་ཡོད་གསུངས་སོང་། ཨ་ནི་ཁྱེད་རང་གིས་ད་ང་ཚོའི་རླུང་འཕྲིན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ལ་སྐུ་པར་དེའི་སྐོར་ཅིག་གསུང་རོགས་གནང་། ངའི་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་14ཆིབས་བསྒྱུར་གནང་དུས་ཀྱི་སྐུ་པར་ལ་ཡོད་ལ། མང་པོ་ཤོས་ནི་མང་པོ་ཤོས་ནི་ངའི་ད་རྒྱལ་བ་ཡིད་བཞིན་ནོར་བུ་དད་པ་གནང་མཁན་ཡོད་རེད་པ། གང་ག་རྔན་པ་ཕུལ་གྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་14སྐུ་པར་རེད། ད་ཁྱེད་རང་ཚོ་ཡོད་པ་ཨ་ཙི་སྐྱབས་སུ་མཆི། འདི་ག་པར་རག་གི་རེད། ཁ་སང་དེ་ཚུར་དེ་འདྲ་ཞུ་ཡ་ཡིན་པས་ནི་ནང་ལ་མི་འདུག་གང་ག་སྐོར་ཡིན་བགོ་བཤའ་རྒྱབ། ད་ཡང་ནང་ལ་ཕྱིན་ནས་ཡང་ཞུས་བྱས་ཆེན་པོ་ཟིན། ང་ག་པ་ག་པ་ག་སི་ག་ལ་ཡ་དེ་བྱས་རྒྱལ་བ་ཡིད་བཞིན་ནོར་བུ་སྐྱབས་སུ་མཆི། ལགས་སོ། ལྕམ་སྒྲོལ་མ་ལགས། ད་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། དེ་རིང་གླེང་མོལ་ནང་མཉམ་ཞུགས་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བཀའ་དྲིན་ཆེ། ཞབས་ཕྱི་ཡག་པོ་ཞུ་རོགས་གནང་། འདི་གང་ཁུར་ཧ་བུ་སེམས་ཤུགས་བསྟན་བྱ་གོ།